མི་མང་ལྷན་རྒྱས་ཚང་མ་ལ་ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་འཚམས་འདྲི་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དུས་གསུམ་བདེ་ལེགས་ཞུ་ཡ་དེ་གཅིག་ད་ལྟའི་གནས་སྟངས་དུས་ཚོད་འདི་ལ་ཡ་དུས་གསུམ་ད་བདེ་ལེགས་ཟེར་ཞུ་ཅིག་སེམས་ཁམས་ཀྱི་ཐོག་ལ་བདེ་ལེགས་དེ་འདྲས་ཞུ་ད་ཡོད་མདོག་ཁ་པོ་ཞིག་མཐོང་གི་མི་འདུག་ཡིན་ནའི་ད་སོ་སོ་ལབ་སྲོལ་བྱས་བྱས་བཤད་སྲོལ་བྱས་བྱས་ཨ་ནི་ཞུ་གི་ཡོད། རྣམ་པ་ཚོ་ངེད་ཀྱི་བི་ཌིའོ་འདི་ལ་མཆན་བཀོད་རོགས་གནང་། མཆན་ཡག་ག་རྣ་བ་མ་འགྲོ་མཁན་ཡིན་ན་མཆན་བཀོད་རོགས་གནང་། བསྔགས་བརྗོད་ཡོད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་རོ། སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ད་རིང་ངེད་ཀྱི་ང་ཚོ་མི་མང་དམངས་ཀྱི་སེམས་ཁམས་ཀྱི་ཐོག་ལ་ཡ་ད་ད་ལྟའི་འདས་པའི་གི་ང་ཚོ་བརྒྱུད་རིམ་ལ་བལྟས་བྱས་ཨ་ནི་བཅའ་ཁྲིམས་ཀྱི་སྲུང་སྐྱོབ་ཀྱི་སྟངས་ཡིན་པ་ཡིན་ན་རེད། དམངས་གཙོ་གི་སྲུང་སྐྱོབ་ཡིན་ན་རེད། དེ་ཚོའི་གི་ཐོག་ལ་ཡང་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་སེམས་ཁམས་དེ་ད་རིང་འདི་དམིགས་བསལ་གྱི་མི་ཐོག་རྒན་པ་དེ་ཚོ་ལ་ཡིན། མི་ཐོག་རྒན་པ་མང་པོ་ཅིག་ད་གོ་རྟོགས་ཞེ་དྲག་མེད་པ་བྱས། ཤེས་ཡོན་གྱི་གོ་རྟོགས་ཀྱི་ཤུགས་ཆུང་ཆུང་བྱས། ཨ་ནི་ཚོར་བ་དེ་ཤུགས་ཆེན་པོ་དེ་མར་བཏོན་བྱས། ཨ་ནི་ཁོ་ཚོས་ཀྱི་ད་ལྟ་བར་དུ་སྐྲག་ལམ་གྱི་སྐད་ཆ་མང་པོ་ཅིག་གོ་ཡོང་དུས་སྒང་ལ་ཁོ་ཚོས་འདི་སྒང་ལ་དངོས་འབྲེལ་གྱི་ཡིན་འགྲོ་བསམ་བྱས། ཨ་ནི་མགོ་སྐོར་མ་ཐེབས་ཡ་ཆེད་དུ་གསལ་བཤད་ཅིག་ཁ་ཤས་ཅིག་བྱེད་ཡ་ཡིན་རོ། འདི་སྒང་ལ་ཨ་ནི་ང་རང་གི་བསམ་ཚུལ་ཁ་ཤས་ཅིག་གི་ད་ང་རང་ཚོ་གི་ཚོར་བ་གི་འདི་སྒང་ལ་ཁ་ཤས་ཅིག་ཞུ་ཡ་ཡིན། ད་ལྟ་དར་ནག་ཚོགས་པ་ཡིན་ན་རེད། ད་འདི་ཚོ་གི་ད་ལྟ་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། ཉམས་པ་སླར་གསོ་དེ་ད་སྒོ་རྒྱག་གི་མི་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་གསུངས་ཚར་ནས་ད་འདོད་ད་རྒྱལ་བ་རིན་པོ་ཆེ་ལ་ངོ་ལོག་བྱེད་ཀྱི་འདུག་བྱས་བྱས་འདི་འདྲའི་ལོག་འགྲེལ་འདི་འདྲའི་འགྲེལ་བཤད་འདི་འདྲའི་རྒྱག་ཡོང་དུས་སྒང་ལ། ད་མི་མང་དངོས་གནས་བསམ་བློ་བཏང་ཡ་རོ། བློ་ཕམ་གནས་ཚུལ་རོ་དེ་ཚོ། ཉམས་པ་སླར་གསོ་འདི་གི་དམིགས་ཡུལ་འདི། བཅའ་ཁྲིམས་དང་མང་གཙོ་སྲུང་སྐྱོབ་ཆེད་དུ་ད་ལྟ་འདི་དམིགས་བསལ་གྱི་ཁྲིམས་པ་གསུམ་འདི་ལ་ང་ཚོ་ཐུག་བསྡད་ཀྱི་ཡོད་རེད། ཉམས་པ་སླར་གསོ་གི་ཚུགས་ཡའི་རྒྱུ་མཚན་འདི་རེད། དེ་འདྲའི་གི་འགྲེལ་བཤད་ལོག་འགྲེལ་དེ་འདྲ་བརྒྱབ་བསྡད་པ་ན་འདི་ལ་དཀྲུག་ཤིང་ལས་རེད། མི་རབས་རྒན་པ་དེ་ཚོ་ལ་དཀྲུག་གི་ཡོད་རེད། ཁོང་ཚོ་གི་སེམས་ཁམས་ནང་ལ་མ་བདེ་བ་བཟོ་གི་ཡོད་རེད། ད་འདི་སུས་གི་བཟོ་གི་འདུག་ང་ཚོ་གི་བཅའ་ཁྲིམས་དང་དམངས་གཙོ་སྲུང་སྐྱོབ་བྱེད་ཡ་ཆེད་བྱེད་ཡ་གི་འཐབ་རྩོད་བྱེད་ཀྱི་ཡོད་རེད། གཞུང་འདི་ལ་འགྲིག་གི་མེད་ན་འགྲིག་གི་མི་འདུག་བྱས་བྱས་ལབ་དགོས་ཀྱི་ཡོད་རེད། སྤྱི་ཚོགས་འདི་འདྲ་བྱས་ནས་ཡར་རྒྱས་འགྲོ་གི་རེད། ཨ་ནི་ས་འོག་དར་ཐག་དཔུང་སྒྲིག་མཁན་འདི་ཚོ་འདི་གས་འདི་བརླག་འགྲོ་གི་རེད། ཉམས་འགྲོ་གི་རེད། མི་མང་གིས་སྐད་མ་བརྒྱབ་པ་ཡིན་ན་འདི་ཚོ་ཤུགས་ཆེ་རུ་འགྲོ་གི་རེད། ཨ་ནི་ག་རེ་ཆགས་ཀྱི་རེད། གནས་སྟངས་ང་ཚོ་གི་སྤྱི་ཚོགས་འདི། འོ་འདི་ལ་བརྟེན་ནས་ཉམས་པ་སླར་གསོ། ཉམས་པ་དེ་ཚོ་སླར་གསོ་བྱེད་ཡ་ལ་འདི་ལས་འགུལ་འདི་ཆགས་བསྡད་ཡོད་རེད། རོ། རྣམ་པ་ཚོ་ངེད་ཀྱི་བི་ཌིའོ་འདི་ལ་མཆན་བཀོད་རོགས་གནང་། མཆན་ཡག་ག་རྣ་བ་མ་འགྲོ་མཁན་ཡིན་ན་མཆན་བཀོད་རོགས་གནང་། བསྔགས་བརྗོད་ཡོད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་རོ། སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ད་རིང་ངེད་ཀྱི་ང་ཚོ་མི་མང་དམངས་ཀྱི་སེམས་ཁམས་ཀྱི་ཐོག་ལ་ཡ་ད་ད་ལྟའི་འདས་པའི་གི་ང་ཚོ་བརྒྱུད་རིམ་ལ་བལྟས་བྱས་ཨ་ནི་བཅའ་ཁྲིམས་ཀྱི་སྲུང་སྐྱོབ་ཀྱི་སྟངས་ཡིན་པ་ཡིན་ན་རེད། དམངས་གཙོ་གི་སྲུང་སྐྱོབ་ཡིན་ན་རེད། དེ་ཚོའི་གི་ཐོག་ལ་ཡང་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་སེམས་ཁམས་དེ་ད་རིང་འདི་དམིགས་བསལ་གྱི་མི་ཐོག་རྒན་པ་དེ་ཚོ་ལ་ཡིན། མི་ཐོག་རྒན་པ་མང་པོ་ཅིག་ད་གོ་རྟོགས་ཞེ་དྲག་མེད་པ་བྱས། ཤེས་ཡོན་གྱི་གོ་རྟོགས་ཀྱི་ཤུགས་ཆུང་ཆུང་བྱས། ཨ་ནི་ཚོར་བ་དེ་ཤུགས་ཆེན་པོ་དེ་མར་བཏོན་བྱས། ཨ་ནི་ཁོང་ཚོས་ཀྱི་ད་ལྟ་བར་དུ་སྐྲག་ལམ་གྱི་སྐད་ཆ་མང་པོ་ཅིག་གོ་ཡོང་དུས་སྒང་ལ་ཁོང་ཚོས་འདི་སྒང་ལ་དངོས་འབྲེལ་གྱི་ཡིན་འགྲོ་བསམ་བྱས། ཨ་ནི་མགོ་སྐོར་མ་ཐེབས་ཡ་ཆེད་དུ་གསལ་བཤད་ཅིག་ཁ་ཤས་ཅིག་བྱེད་ཡ་ཡིན་རོ། འདི་སྒང་ལ་ཨ་ནི་ང་རང་གི་བསམ་ཚུལ་ཁ་ཤས་ཅིག་གི་ད་ ང་རང་ཚོ་གི་ཚོར་བ་གི་དེ་སྒང་ལ་ཁ་ཤས་ཅིག་ཞུ་ཡ་ཡིན། དང་པོ་དེ་ལ་ང་ཚོ་མི་ཐོག་རྒན་པ་དེ་ཚོ་ག་རེ་ཡོད་རེད་ལབ་ན། སེམས་ཁམས་ཀྱི་ནང་ལ་ཨ་ནི་ཚོར་བ་ཤུགས་ཆེན་པོ་ཅིག་སྤུངས་ཡོང་དུས་སྒང་ལ། ཨ་ནི་འདི་གི་ང་རྒྱལ་སྐྱེས་བྱས། ཨ་ནི་པད་ཁོ་རང་ང་རྒྱལ་འདི་སྤུངས་ཡོང་དུས་སྒང་ལ་ད་ཕྱོགས་ཞེན་སྒང་ལ་ཤུགས་ཆེན་པོ་ཅིག་ལྷུང་བྱས། ཕྱོགས་ཞེན་ལབ་ཡ་འདི་ཚང་མ་ལ་ཡོད་རེད་ད། མདོ་སྟོད་ནས་ཡོད་རེད། མདོ་སྨད་ནས་ཡོད་རེད། དབུས་གཙང་ནས་ཡོད། ཕྱོགས་ཞེན་འདི་ཡོད་རེད། ཕྱོགས་ཞེན་འདི་ཡག་ལ་བཏང་སྟངས་འདི་ཤེས་པ་བྱེད་དགོས་རེད། འདི་ཡག་ལ་བཏང་སྟངས་ག་འདྲ་ཤེས་དགོས་རེད་ལབ་ན། ཡག་སྡུག་དབྱེ་བ་དཔྱད་ཐུབ་པ་བྱས། འཕྲལ་ཕུགས་རྒྱང་གསུམ་གྱི་ཨ་ནི་ག་བ་ལ་ཕན་ཆེ་ཐོགས་འདུག་རྒྱལ་ཁབ་ཅིག་ལ་ང་རང་ཚོ་གི་གཞུང་ལ་ག་རེ་ཕན་ཆེ་ཐོགས་འདུག་འདི་ལ་ཞེན་ཁོག་བྱེད་དགོས་རེད། འདི་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ཡ་ཏོག་ཙམ་ཅིག་སེམས་འགུལ་དང་མ་སོང་ན་སེམས་ཤུགས་དང་མ་སོང་ན་སྤར་ཡ་ཆེད་དུ་འདི་ཞུ་གི་ཡོད། རྣམ་པ་ཚོ་ཚང་མ་གི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་ངེད་ཀྱི་འདས་པའི་བརྒྱུད་རིམ་གྱི་ནང་ལ་སྐད་ཆ་བཤད་བཞག་རྒྱུ་དེ་ཚོ་ནང་ལ་ག་རེ་བཤད་པ་ཡིན་ན་ཚང་མ་ངེད་ཀྱི་རྣམ་པ་ཚོ་སྐད་ཆ་འདི་ཚོ་གི་དོན་ལ་ཉན་པ་ཡིན་ན་ཨ་ནི་མགོ་ཚོས་ཀྱི་རེད། ཚིག་ལ་ཉན་པ་ཡིན་ན་ད་ཨ་ནི་ཁ་ཤས་ཀྱིས་སྐྲག་ལངས་བསླངས་བསྡད་མཁན། ད་ལྟ་བར་དུ་དཀྲུག་ཤིང་བསླངས་བསྡད་མཁན། ཨ་ནི་ཚོགས་པ་དེ་འདྲ་ཟུར་དུ་བཙུགས་རྒྱུ་དེ་འདྲ་འདུག་བ། འདི་ཚོ་གིས་ག་རེ་ལབ་ཀྱི་རེད། ཨོ་ད་བཀའ་ཟུར་སྤྱི་ཟུར་ལབ་དུས་སྒང་ལ་བཀའ་ཟུར་སྤྱི་ཟུར་ཚང་མ་ལ་ལབ་ཀྱི་ཡོད་པ་འདྲ་བོ་ཅིག་བྱས་བྱས། ཨ་ནི་ཁོང་ཚོས་སྐད་ཆ་འདི་སྒང་ལ་ལྷན་པ་བརྒྱབ་བྱས་བཟོས་ཡོང་དུས་སྒང་ལ་ཚང་མ་ལ་ལབ་ཀྱི་ཡོད་པ་འདྲ་བོ་འདུག་འདི་མ་རེད་བ། ང་ཚོ་མི་རབས་རྒན་པ་ཚང་མ་སྡུག་ཅག་འདུག་ལབ་ཀྱི་ཡོད་མ་རེད་བ། འདི་ད་ཀོ་མོན་སེན་སི་རེད་བ། སོ་སོ་གི་བསམ་བློ་བཏང་ཕྱོགས་འདི་བསམ་བློ་བཏང་སྟངས་རེད་བ། ཚང་མ་སྡུག་ཅག་ལབ་ཡ་འདི་ད་ཡོང་མ་སྲིད་པ་རེད་བ། ད་འདི་འདྲའི་སྒང་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཡག་པོ་བྱས་ནས་བསམ་བློ་བཏང་བྱས་རེད་བ། ང་ཚོས་ཀྱི་ད་ལྟ་མི་ངན་ཁ་ཤས་ཅིག་བཀའ་ཟུར་སྤྱི་ཟུར་འདི་ཚོའི་ནང་ལ་ད་ལྟ་བར་དུ་སྤྱི་ཚོགས་ཟླ་དྲུག་བར་དུ་བཏང་བསྡད་མཁན་འདི་ཚོ་ལ་ལབ་ཀྱི་ཡོད་རེད། མི་རབས་རྒན་པ་ཚང་མ་ལ་ལབ་ཀྱི་ཡོད་མ་རེད། འོ་འདི་ཐུགས་ལ་ཡིན་གཅིག་མིན་གཅིག་བཞག་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་ད་ད་ལྟ་འདས་པའི་གི་ལོ་རྒྱུས་ནང་གཟིགས་དང་། ཉེ་ཆར་ད་ལྟ་ང་ཚོ་སྤྱི་འཐུས་གྲོས་ཚོགས་འདི་ད་ཉི་མ་གཉིས་མ་གཏོགས་ཚུགས་ཡོད་མ་རེད། ད་འདི་འདྲ་ཡོད་རེད་ད། འཛམ་བུ་གླིང་ནང་ལ་བྱུང་མ་མྱོང་བའི་འདི་འདྲ་ཅིག་གྲོས་ཚོགས་ཚོགས་ཡོང་དུས་སྒང་ལ་ཉུང་མཐའ་ལ་ཉི་མ་ལྔ་བདུན། ཉི་མ་10་ཚོགས་དགོས་ཀྱི་རེད། དེ་མིན་ང་རང་ཚོ་གི་བཟའ་ཚང་ཅིག་གི་ཐག་གཅོད་བྱེད་ཡ་འདྲ་བོ་སྐད་ཆ་འདྲ་བོ་ཅིག་ནང་མི་ནང་ལ་སྐད་ཆ་བཤད་ཡ་ཐག་གཅོད་མ་རེད་བ། དེ་བཅའ་ཁྲིམས་དང་ང་རང་ཚོ་གི་ད་ལྟ་འདས་ཀྱི་ལས་རིམ་དེ་ཚོ་སྒང་ལ་བྱ་བཞག་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་ཉི་མ་གཉིས་འདི་ན་དུས་ཚོད་ཁོ་རང་ཡོད་མ་རེད་བ། ཨ་ནི་ད་ད་ག་རང་རེད། སྒང་རེད། ཡང་ཡང་མགྱོགས་ཁ་ཤས་ཅིག་གིས་བཅུས་བྱས། ཨ་ནི་ཉི་མ་གཉིས་ནང་བཟོ་ཡ་འདྲ་བོ་དང་ད་གནོན་ཤུགས་སྤྲད་ཡ་དང་། ཨ་ནི་འདི་སྒང་ལ་སྐད་ཆ་བཤད་མ་ཐུབ་པ་བཤད་མ་ཆོག་པ་མང་པོ་ཅིག་འདི་ནང་ལ་ཆགས་བྱས་བཟོས་བྱས། ཨ་ནི་འདི་ག་རེ་རེད་ད། ད་སྤྱི་འཐུས་གྲོས་ཚོགས་ཚུགས་ཡས་འདི་ཉི་མ་གཉིས་ཀྱི་ནང་ལ་ཨ་ནི་མང་པོ་ཅིག་བཤད་མ་ཆོག་ཡས་བཟོས། ཨ་ནི་ཕར་ཕྱོགས་ནས་ལན་མ་བརྒྱབ། དཔེ་ཐབས་སྐྱོ་བོ་རེད་ད། ང་ཚོའི་གི་རྒྱལ་རབས་ནང་ལ་བསྡད་ཀྱི་རེད། འདི་ནག་བསུབ་འདི་རྦད་ཁོ་ར་བསྡད་ཀྱི་རེད། ད་འདི་ནག་ཐིག་འདི་ག་རེ་བསྡད་ཀྱི་རེད་ལབ་ན། ང་ཚོའི་གི་ཁྲིམས་ལ་གཏན་འབེབས་བྱས་བཞག་རྒྱུ་འདི་ཚོ། དཔེར་ན་བཅའ་ཁྲིམས་དོན་ཚན་39་འདི་རོ། གྲོས་ཆོད་དོན་ཚན་39་འདི་ད་ཡང་ན་གྲོས་འཆར་ནང་ལ་འཁྱེར་བྱས། ཡང་མིན་ན་ནུས་མེད་བཏང་དགོས་རེད། ཡང་མིན་ན་འདི་ཁྲིམས་གཅོད་བྱེད་དགོས་རེད། གང་ཡང་བྱེད་བཅུག་གི་ཡོད་མ་རེད། བྱས་ཡོད་མ་རེད། ད་འདི་ག་རེ་སྟོན་དགོས་རེད་ད། རེད་བ། ད་མི་མང་ད་ལྟ་འདི་དར་ནག་ཚོགས་པ་འདི་ཚོ་ག་ལབ་ཡོད་རེད། འོ་ད་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད་ད། ད་ཆ་ཚང་གསུངས་ནས་ད་དུང་ད་སྤྱི་འཐུས་22་འདི་ཚོ་གིས་ད་རྒྱལ་བ་རིན་པོ་ཆེ་ལ་ཁ་བཏོན་གི་འདུག་ད། རྒྱལ་བ་རིན་པོ་ཆེ་ཁ་བཏང་ཡིན། ཆོས་བརྒྱུད་འདི་ཚོ་ལྟ་ད་ད། ད་རྣམ་པ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། སྤྱི་ཚོགས་དཀྲུག་ཡ་ལབ་ན་འདི་ཚོ་ལ་འདི་འདྲ་ལ་དཀྲུག་གི་ཡོད་རེད་ད། བཅའ་ཁྲིམས་དང་དམངས་གཙོ་སྲུང་སྐྱོབ་མ་བྱས་ནས་ད་དུང་ཁ་ས་ཧམ་པའི་གི་སྐད་ཆ་བཤད་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མ་རེད། མི་མང་ཚོ་སེམས་པ་ཡག་པོ་བྱས་ནས་བསམ་བློ་བཏང་རེད་བ། བསམ་བློ་གཟུར་གནས་བྱས་རེད་བ། ཕྱོགས་གསུམ་གྱི་360ཌི་གི་རི་གི་ཕྱོགས་གཡས་གཡོན་ཚང་མ་ནས་བལྟས་བྱས་ཨ་ནི། བསམ་བློ་བཏང་སོ་སོ་གི་ཐག་གཅོད་ན་ཡག་པོ་རེད། ད་ཁ་ཤས་ཀྱིས་ག་རེ་འདུག་དར་ནག་ཚོགས་པ་ནང་ཨ་མ་དཔེ་ཚོར་བ། ང་ཚོས་ཀྱི་ཆབ་སྲིད་དང་རོ། ང་ཚོ་ཚོར་བ་ཅིག་ཡོད་རོ། ཚོར་བ་དེ་ཚང་མ་ཆབ་སྲིད་ནང་སྤུངས་ཡ་ཡོད་མ་རེད། ཆབ་སྲིད་ལབ་ཡ་དེ་ཆབ་སྲིད་ཅིག་རེད། ཆབ་སྲིད་སྒང་ལ་ག་རེ་ཡིན་ན་དམའ་མཐོ་ཡོང་གི་ཡོད་རེད། སྐད་ཆ་ཡོང་གི་ཡོད་རེད། ཡང་འདི་ཚོར་བ་སྒང་ལ་ག་བ་སྤུངས་ཡ་ཡོད་རེད། ང་རང་ཚོ་གི་མི་རིགས་དང་ཨ་ནི་ཆོལ་ཁ་ཆོས་ལུགས་སྒང་ལ་ཆ་ཆོས་བརྒྱུད་དང་ ད་ད་ལྟ་ཁོང་ཚོ་དར་ནག་ཚོགས་པ་དེ་ཚོ་གི་ལས་འགུལ་སྤེལ་ཡོང་གི་འདུག་ས། ཆོས་བརྒྱུད་ཕུད་ཡས་ཀྱི་ལས་འགུལ་དེ་འདྲ་སྤེལ་ཡོང་ས། ང་ཚོ་སྤྱི་ཚོགས་ནང་འདས་པའི་གི་བརྒྱུད་རིམ་ནང་གཟིགས་དང་ད། རང་བཙན་དབུ་མ་སྒང་ལ། ད་རྒྱལ་བ་རིན་པོ་ཆེ་མཛད་དཀའ་སུས་བཟོ་གི་འདུག་གཟིགས་དང་། རང་བཙན་དབུ་མ་ལ་ནི་རོགས་དབྱེ་བ་གཅིག་བྱས། མི་ལ་སྒྲོ་བཏགས། སྡུག་རི་སྡུག་ཚད་བཟོས། མི་རེ་རེ་གི་ཨ་ནི་པད་ཁོ་རང་མི་ངན་ཁ་ཤས་ཅིག་གིས་མི་རེ་རེ་ལ་པད་ནག་པོ་བཟོས་ནས་དཀར་པོ་ལ་ནག་པོ་ནག་པོ་ལ་དཀར་པོ་དེ་འདྲས་ཁོ་རང་ཡིན་པ་ལ་མིན་པ་མིན་པ་ལ་ཡིན་པ་ལ་དེ་འདྲས་བཟོས་ནས་ག་ཚད་བར་དུ་འགྲོ་གི་རེད་ད་དེ། རེད་བ། མི་སྒེར་ལ་ཟུར་ཟ་བྱེད་ཡ་དང་དམའ་འབེབས་བྱེད་ཡ་དང་དེ་གས་ཁྱོན་ནས་བྱེད་ཆོག་གི་ཡོད་མ་རེད་ཁྲིམས་ཀྱི་ནང་ལ། རེད་བ། ད་རྒྱལ་བ་རིན་པོ་ཆེ་གི་མིང་དེ་མཚན་དེ་ཁྱི་རྐྱང་བྱས། ཨ་ནི་འདི་སྒང་ལ་རྒྱལ་བ་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་ནས་ཨ་ནི་ག་རེ་བྲིས་དགོས་འདུག་རང་བཙན་སྒང་ལ་བྲིས་དགོས་འདུག་དབུ་མའི་ལམ་སྒང་ལ་བྲིས་དགོས་འདུག་འོ་ཡ་ཆོལ་ཁ་ཆོས་ལུགས་སྒང་ལ་བྲིས་དགོས་འདུག་ད་ང་ཚོ་སྤྱི་ཚོགས་དེ་ག་པར་སླེབས་ཡོད་རེད་ད། འདི་ང་ཚོ་འདི་བྱས་བསྡད་མཁན་འདི་ཚོ་གི་མི་འདི་གས་འདི་ཕྱེད་ཀ་ར་ལུག་རེད། ཕྱེད་ཀ་ཐེངས་ད་པད་ཁོ་རང་ཞེན་ཁོག་གི་རུལ་བསྡད་རྒྱུ་དེ་འདྲ་རེད་རོ། འདི་ཚོ་རྐུབ་ལ་མ་འགྲོ་རོགས་བྱེད། ཁོ་ཚོ་གི་རྒྱབ་ལ་སུ་ཡོད་ལབ་ན་སྒང་གི་ཁ་ཤས་ཅིག་ཡོད་རེད་ད། དེ་ཚོ་པད་ཁོ་རང་དཔེ་མ་སྲིད་ཀྱི་ནུས་པ་ཐོན་མཁན་དེ་རེད་རོ། འོ་དེ་འདྲ་ཆགས་བསྡད་ཡོད་ད། ང་ཚོའི་སྤྱི་ཚོགས་ནང་ད་ཕྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ། ཕྱི་རྒྱལ་ཁབ་ཀྱི་ང་ཚོ་བོད་པའི་སྤྱི་ཚོགས་དེ་ད་ལྟ་ག་འདྲས་ལྟ་དགོས་རེད་ལབ་ན། བོད་པའི་གི་ང་རང་ཚོ་གི་འཛིན་སྐྱོང་ནས་ཕ་གི་ལ་ཕྱི་རྒྱལ་ཁབ་ལ་མི་སྣ་གལ་ཆེ་ཡ་དེ་ཚོ་གི་ད་དོ་སྣང་ཡོད་དེ་ཁྱོད་དེ་ཚོ་ལ་འགྲེལ་བཤད་ག་རེ་རྒྱག་དགོས་རེད། ཨོ། ད་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་རེད་དེ། གང་ཡིན་ཟེར་ན་ད་ལྟ་ད་ཆོས་བརྒྱུད་དང་ཨ་ནི་ད་ལྟ་དེ་ཆོལ་ཁ་དེ་ཚོ་ཁོང་ཚོའི་ད་དེ་ག་ས་སྡོད་མལ་ཐོབ་དུས་སྒང་ལ་སྡོད་དུས་དེ་ཚོ་ཨ་ནི་ཁོང་ཚོ་བསྡད་ཐུབ་ཀྱི་ཡོད་མ་རེད། ཁོང་ཁྲོ་ཟ་ནས་ཨ་ནི་ཁོང་ཚོ་འདི་བྱེད་དགོས་རེད་ལབ་ཡ་འདྲ་བོ་དེ་འདྲ་པུ་ར་འདི་འདྲས་ཀྱི་བསམ་བློ་བཏང་སྟངས་དེ་འདྲས་ང་ཚོ་ཕྱི་ལོགས་ལ་སྤྲད་པ་ཡིན་ན་འདི་བདེན་པ་མ་རེད་བ། དེ་ག་ལེ་ག་ལེ་དོན་ཡོང་གི་རེད། ད་ཁོ་གལ་ཡོད་མ་རེད་དེ་རེད་བ། འོ་དེ་འདྲས་འདྲ་བོ་ཅིག་ད་མང་པོ་ཅིག་ད་རྣམ་པ་ཚོ་ཡག་པོ་བྱས་ནས་རེད་བ། གཟིགས་རོགས་གནང་། ད་ལྟ་འདི་ངའི་བརྙན་ཐུང་འདི་ནང་ལ་ད་ལྟ་ཁ་སང་གྲོས་ཚོགས་ར་བ་ནང་ལ་ག་རེ་གསུང་གི་འདུག་རེད་བ། འདི་ལ་དོན་དག་འདུག་བས། བཅའ་ཁྲིམས་ཀྱི་སྒྲིག་གཞི་དགོས་རེད་དགོས་མ་རེད། ང་ཚོ་ལ་མང་གཙོ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གསོལ་རས་གནང་རྒྱུ་འདི་དགོས་རེད་དགོས་མ་རེད། ང་ཚོ་ལ་མ་འོངས་པ་འདི་རྒྱལ་རབས་ཀྱི་ནང་ལ་ནག་ཐིག་ཅིག་བསྡད་ཀྱི་རེད་མ་རེད། འདི་ད་ལྟ་ད་བི་ཌིའོ་འདི་གཟིགས་ནས་ཨ་ནི་བསམ་བློ་བཏང་རོགས་བྱེད་རོགས། འདི་སུ་གི་ནོར་འདུག་རོགས། འདི་ག་འདྲས་བྱས་འདུག་གྲོས་ཚོགས་ཉི་མ་གཉིས་ཀྱི་ནང་ལ་རོ་ག་རེ་ག་རེ་བྱས་འདུག་ཡག་པོ་བྱས་ནས་བསམ་བློ་བཏང་ནས་རོ་འདི་བི་ཌིའོ་འདི་གཟིགས་དང་། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་སྒང་ལ་མཆན་བཀོད་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཉེན་ཁ་ང་རང་ཚོ་གི་བརྒྱ་ཆ་99། བརྒྱ་ཆ་100་ནས་100་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་གཞི་སྒང་ལ་ཕེབས་མཁན་ཅིག་བརྒྱ་ཆ་100་ནས་99་རེད། དེ་ཁ་ལ་སེམས་ཁྲལ་བྱེད་ཡ་ཁོ་རང་ཡོད་མ་རེད། མི་གི་ཁ་ཤས་ཅིག་གིས་མི་ངན་ཁ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་མཚན་དེ་འཁྱེར་བ་ཡིན་ན་ཨ་ནི་མི་ཚང་མ་འདིའི་སྒང་ལ་ཨི་མོ་ཤན་ཆགས། ཚོར་བ་དེ་ཤུགས་ཆེན་པོ་ཆགས། ད་རེད་ཤག་བསམ་བྱས་ཨ་ནི་ང་རྒྱལ་ཟ་ནས་དེ་ནི་ཆོལ་ཁ་ཆོས་ལུགས་སྒང་ལ་སླེབས་བྱས་དེ་འདྲ་བྱས་ཡོང་གི་འདུག་བེད་སྤྱོད་བཏང་ཡོང་གི་འདུག་དེ་ཚོ་མཁྱེན་པ་བྱས་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་འདི་བི་ཌིའོ་འདི་ཡང་བསྐྱར་ངེད་ཀྱིས་རྣམ་པ་ཚོ་ཚང་མ་གཟིགས་ཚར་རེད། ཡིན་ན་ཡང་བསྐྱར་ཅིག་འདི་གསན་རོགས་གནང་རོ། ཨ་ནི་འདི་ལ་དོན་དག་འདུག་མི་འདུག་འདི་ལ་རྙོག་དྲ་རྒྱལ་བ་རིན་པོ་ཆེ་ལ་འགལ་ཟླ་བཟོ་གི་འདུག་མི་འདུག་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་སུས་ཀྱིས་བཟོ་གི་འདུག་འདི་གཟིགས་དང་ད། རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་གསུངས་སོང་། བཅའ་ཁྲིམས་ཀྱི་གཞི་བཟུང་ཕེབས་དགོས་རེད། རེད་བ། ང་རང་ཚོ་སྐལ་བ་བཟང་པོ་གཅིག་ལ་ད་ལྟ་གྲོས་ཚོགས་འདི་རྒྱལ་བ་རིན་པོ་ཆེ་ཁོང་བཀའ་དྲིན་ལ་བརྟེན་ནས་ད་ལྟ་འདི་ཚུགས་ཐུབ་རེད། གཞན་པ་ད་ལྟ་ཚུགས་བཅུག་གི་ཡོད་མ་རེད་ད། འོ་གནད་འགག་འདི་ཆགས་བསྡད་ཡོད་རེད། ད་འདི་ནས་ནི་སེལ་དགོས་རེད་བ། སེལ་གི་ཡོད་མ་རེད་ད། ད་ག་རང་བཀབ་ནས་འགྲོ་བྱེད་དགོས་རེད་ད། ཞི་མི་སྐྱག་པ་བཀབ་པ་འདྲ་བོ། ད་འདི་ལ་ད་འདོད་ཕ་ཕྱོགས་ཕྱོགས་འདུག་བ་ལ་ཡ་ཅིག་ཚུར་ཕྱོགས་ཅིག་རེད། ཕ་ཕྱོགས་ཅིག་རེད། དེ་ནས་འདི་སྒང་ལ་སྡིགས་ར་བཏང་མཁན། འབུར་འཇོམས་བྱེད་མཁན། ད་ག་ཚད་དོན་ཡོང་གི་འདུག་ད། ད་འདི་རྣམ་པ་ཚོ་བསམ་བློ་ཡག་པོ་བཏང་རོགས་གནང་རོགས། ང་རང་ཚོ་མ་འོངས་པར་འཆམ་མཐུན་དགོས་ཀྱི་ཡོད་ན། འོ་འདི་གའི་རིགས་འདི་ཨ་ནི་དཀྲུག་ཤིང་མ་སློང་རོགས་བྱེད་ཞུ་ཡ་ཡིན་རོ། གཞན་པ་ང་ཚོ་གི་སྐད་འབོད་བྱེད་ཆོག་གི་རེད། འོ་ཡ་སྨྲ་བརྗོད་རང་དབང་ལབ་ཆོག་གི་རེད། འགྲིག་གི་མེད་པ་འདི་འགྲིག་གི་མི་འདུག་ལབ་དགོས་ཀྱི་རེད། དེ་ནས་ཡར་རྒྱས་འགྲོ་གི་རེད། ཨ་ནི་ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་ག་རེ་ག་རེ་གསུང་གི་འདུག་གཟིགས་དང་། པུ་ར་སྤྱི་པའི་དོན་དག་གསུང་གི་ཡོད་རེད། ཁ་རི་ཁ་ཐུག་སྐད་ཆ་གནད་ལ་འཁེལ་བའི་རྡོག་རྡོག་དུས་ཐོག་གི་ཆར་པ་ད་ག་རང་རེད། ཡིན་ནའི་ད་ཁ་ཁ་ཤས་ཅིག་གིས་ད་ཅུ་རི་རྒྱག་ནས་མགོ་སྐོར་བཏང་རྐྱང་བྱེད། མགོ་སྐོར་བཏང་རྐྱང་བྱེད། མ་བིན་བཤད་རྐྱང་བྱེད། དེ་འདྲས་འགྲོ་བསྡད་ཡོད་རེད། རྣམ་པ་ཚོ་ཚང་མ་ལ་བརྙན་ཐུང་འདི་ད་ལྟ་སྐར་མ་7་ཞིག་ཡོད་རེད། འདི་གཟིགས་རོགས་གནང་། ཨ་ནི་ང་ཚོ་གྲོས་ཚོགས་ནས་ག་རེ་ག་རེ་གསུངས་འདུག་རོ། ཁྲིམས་མཐུན་གྱི་སྒང་ལ། འོ་དེ་ཡིན་གཅིག་མིན་གཅིག་གསན་རོགས་གནང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་འདི་སྒང་ལ་ཞིབ་ཕྲ་འགྲོ་རྩིས་མེད་རེད་བ། ཡིན་ནའི་ད་དཔལ་ལྡན་ཚོགས་གཙོ་གིས་ད་ལྟ་མ་བཀའ་སློབ་ཅིག་ཕེབས་སོང་། ད་འདི་སྒང་ལ་གཙང་མ་བཟོ་དགོས་རེད་བསམ་གྱི་འདུག་འདི་མེད་ན་རྩོད་གཞི་འདི་མུ་མཐུད་ནས་བསྡད་ཡ་རང་རེད་ཤག་ཨ་ནི་ལྟ་དུས་རེད་བ། བསྡད་ཡ་ཡིན་དུས་ངས་ག་རེ་བསམ་གྱི་འདུག་ལབ་ན། ད་འདི་སྔོན་མ་ང་ཚོའི་གི་ཁྲིམས་ཞིབ་པ་དེ་ཚོ་ལ་ང་རང་འདྲ་བོ་བྱས་ན་ལངས་ཕྱོགས་ག་རེ་ཡིན་ལབ་ན། ཁོ་རང་ཚོ་སྒེར་ལ་མ་ག་ཁུ་ཆ་མེད་ཞུ་ཡ་ཡིན་ར། ཚུར་ཕེབས་ཡ་འདི་ད་འགྲིག་མ་སོང་ལབ་ཡ་འབྱོར་བ་ཕེབས་སྟངས་འདི། འདི་ཡིན་དུས་འདི་ཁྲིམས་མཐུན་ཐོག་ནས་འགྲོ་དགོས་ཡ་འདི་གནད་འགག་ཡིན་དུས། ད་ཁོ་གྲོས་ཚོགས་ནང་ནས་འགྲོ་དགོས་ལབ་ཡ་འབྱོར་བ་འདི་སྒང་ལ་ང་ཚོ་ད་ལྟ་ཁར་བསྡད་ཡོད་ར་བ། སོ་གྲོས་ཚོགས་ནང་ལ་ནམ་ཕེབས་བྱས། ཨ་ནི་འདི་ཁ་ས་ནུས་མེད་བཏང་ཡ་གི་ཡིག་ཆ་ཞིག་ནམ་ཕེབས་ཀྱི་ཡོད་ནའི་རེད། ག་འདྲས་ནམ་ཕེབས་ཀྱི་ཡོད་ནའི་ནམ་ཕེབས། ཨ་འདི་སྒང་བགྲོ་གླེང་བྱས། ཨ་ནི་གལ་སྲིད་མ་འགྲོ་ན། ཨ་ནི་ངས་ད་བཟང་སྤྱོད་ཐོག་ནས་དགོངས་པ་ཞུ་རོགས་གནང་ཞུ་ཡ་ཡིན། འདི་མ་གཞི་ག་ཞུ་ཡ་མི་འདུག་ཚོགས་གཙོ་མཆོག་བཀའ་ཤག་གི་གསལ་བཤད་དེ་དང་འབྲེལ་བའི་ཐོག་ནས་དྲི་བ་ཟེར་ན་རེད། སྤྱི་ཡོངས་ཀྱི་ཐོག་ནས་གནས་ཚུལ་མཐོང་བསྡད་ཡ་གཅིག་འདི་ཐོག་ལ་ཡ་གཅིག་ཞུ་དགོས་དྲན་སོང་། གང་ཡིན་ཞེ་ན་ད་ནང་སྐུ་ཡོད་དཔལ་ལྡན་ཚོགས་གཙོ་མཆོག་གིས་ཡིན་པ་ཡིན་ན་ཡང་། འཛིན་སྐྱོང་ནང་དང་གྲོས་ཚོགས་ནང་ལོགས་ལ་ཡང་ང་ཚོ་ཁྲིམས་སྒྲིག་གཞི་དང་འགལ་བའི་ཐོག་ནས་བཀའ་མོལ་དེ་ཕྱི་གསལ་ནང་གསལ་གྱི་ཐོག་ནས་བཤད་ཐུབ་པ་དགོས་ཀྱི་རེད་ཟེར་དེ་རེད། དེ་ཡིན་དུས་སྒང་ལ་ཡང་ད་རིང་དོན་ཚན་དགུ་པ་དེའི་ནང་ལོགས་ལ་ཡང་ངས་དེ་ལས་སྤྲོས་པའི་གང་ཡང་ཞུ་ཡ་མེད། དོན་ཚན་དགུ་པ་དེའི་ནང་ལོགས་ལ་ཡང་རྣམ་པ་ཚོ་གིས་ཅིག་གཟིགས་དང་རེད་བ། དེ་ང་ཚོ་བོད་ལ་ཡང་གཏམ་དཔེ་ཅིག་ཡོད་རེད། ར་བསད་ར་ཤ་ཟ་ར་པགས་མགོ་ལ་བསྐོན་ནས་ད་ལྟ་ར་མཐོང་མ་སོང་ཟེར་ན་ཧམ་པ་བཤད་པ་ནང་བཞིན་ཅིག་དྲན་འདུག་དྲན་གྱི་འདུག་དྲན་པ་དེ་ངས་ཁུངས་སྐྱེལ་བྱས་ཡོང་། འཛིན་སྐྱོང་གི་བྱེད་སྒོ་མཐའ་དག་ཁྲིམས་སྒྲིག་གཞིར་བཟུང་ལག་བསྟར་བྱེད་རྒྱུ་ནི་སྤྱི་ཡོངས་དྲང་བདེན་གྱི་སྙིང་དོན་ཡིན་གསུངས་ཤག་དོན་དམ་པའི་དེ་བྱེད་རོགས་བྱས་ན་དེ་ལ་ཡང་མོས་མཐུན་ཡོད་རྒྱུ་ཅི་ཡོད། ཡིན་པ་ཡིན་ན་ཡང་། འདས་པའི་ཟླ་བ་4་གི་ནང་ལོགས་ལ་ཡ། སྐུ་ཡི་གྲོས་ཚོགས་འཐུས་མི་ཚོ་གི་ཡིན་པ་ཡིན་ན་ང་ཚོ་ཤོག་ཁའི་ལྟ་བུ་གི་རྣམ་པ་མེད་པའི་ཐོག་ནས་བཅའ་ཁྲིམས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། སྒྲིག་གཞི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། སྒྲིག་གཞིའི་ནང་ལོགས་ལ་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8་པ་ནང་ལོགས་ལ་ག་རེ་འཁོད་ཡོད་རེད། བཀའ་ཤག་གི་འགན་ཁུར་ནི་སྲིད་སྐྱོང་དང་བཀའ་བློན་རྣམས་མཉམ་འདུས་ཀྱི་འགན་ཁུར་ཡིན་པས། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་གནད་རྣམས་སྲིད་སྐྱོང་དང་བཀའ་བློན་རྣམས་ཀྱིས་སྤྱི་མོས་སམ་མང་མོས་ཀྱིས་གྲོས་དོན་ཐག་གཅོད་བྱེད་དགོས་པ་ལས་སྲིད་སྐྱོང་ངམ་བཀའ་བློན་བྱེ་བྲག་པ་ཞིག་གིས་ཐག་གཅོད་མི་ཆོག་གསུངས་ཡོད་རེད། གནད་དོན་ཆུང་ཙག་ཁ་ཤས་ཅིག་ད་ཐག་གཅོད་ལོས་བྱས་ཁོ་མི་གཅིག་མ་གཏོགས་མེད་ན། ཡིན་པས་ན་རྣམ་པ་ཚོ་གི་དགོངས་པ་བཞེས་ས་ལ་ཡ། བོད་རྒྱ་འབྲེལ་མོལ་ཚོགས་ཆུང་དེ་ལོ་ངོ་20་ལྷག་ཙམ་འགྲོ་ཡ་དེ་མི་གཅིག་དབང་འཛིན་ལྟ་བུ་ཡར་སླེབས་པ་ནས་རང་ཉིད་ཀྱི་དགའ་ས་ཉེ་ས་མི་བཞི་བསྐོ་བཞག་བྱས་པ་དེ་ཁྲིམས་སྒྲིག་འདི་ལ་འགལ་གྱི་ཡོད་རེད། འཛིན་སྐྱོང་གི་དོན་ཚན་8་པ་དེ་ལ། དེ་ང་སྒེར་གྱི་བྱེ་བྲག་པ་གཅིག་གིས་འཛིན་སྐྱོང་སྲིད་སྐྱོང་དགའ་མ་དགའ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། འདི་ལ་རྣམ་པ་ཚོས་མཁྱེན་དགོས་ཀྱི་རེད། ང་ཚོས་ཁྲིམས་སྒྲིག་ལ་ག་འདྲ་འགྲོ་གི་ཡིན། དེའི་ནང་ལོགས་ལ་ཡ། སྲིད་སྐྱོང་དང་དེ་སྲིད་བྱུས་དང་འབྲེལ་བ་ཡོད་པ་ལ་ཡོད་རེད་ད། གཞན་དག་གཞིས་ཆགས་ཁག་ལ་འཕྲོད་བསྟེན་དང་ལྟ་སྐྱོང་དེ་ཚོ་ལ་ད་དྲག་འདུག་གི་རེད་ད། མི་ལོ་20་ལྷག་ཙམ་ཅིག་ཆེད་འཛུགས་བྱས་པའི་གནད་ཡོད་མི་སྣ་16་17་ཟེར་ཏེ། འཕྲལ་དུ་མི་གཅིག་གིས་དབང་ཆ་བེད་སྤྱོད་བཏང་ནས། ཕྱིར་ཕུད་བཏང་ནས་རང་དང་དགའ་ས་ཉེ་ས་མི་བཞི་བསྐོ་འཛུགས་བྱེད་ཡ་དེ། བོད་རྒྱ་ཆེན་མི་མང་གིས་ལྟ་དུ་ཡོད་རེད་བ་ད། ང་ཚོ་བཀག་ས་ཡོད་མ་རེད། བཤད་པ་དེ་ཚོ་ཡང་དངོས་ཡོད་རེད། ག་རེ་ཟེར་ན་འདི་འཛིན་སྐྱོང་གི་དོན་ཚན་8་པ་སྒྲིག་གཞི་དོན་ཚན་གཉིས་པ་དེ་རེད་ད། སྲིད་སྐྱོང་དང་བཀའ་བློན་བྱེ་བྲག་པ་གིས་ཐག་གཅོད་མི་ཆོག་ཟེར་ཡ་དེ་ལ་ཐག་གཅོད་བྱས། ཡང་ད་རིང་འདི་ནང་ལོགས་ལ་ཡང་ག་རེ་འཁོད་ཡོད་རེད། སྤྱི་མོས་དྲང་བདེན་ཡིན་པ་དང་། བྱེད་སྒོ་མཐའ་དག་སྒྲིག་གཞི་གཞིར་བཟུང་ལག་བསྟར་བྱེད་རྒྱུ་དེ་སྤྱི་མོས་དྲང་བདེན་ཡིན་ལ། རང་ཉིད་ཀྱི་ཟླ་བ་4་ཡི་རིང་ལ་ཡང་སྒྲིག་གཞི་དེ་ར་ལང་ཆ་ལང་བྱས། སུ་ཡིད་ཆེས་ཀྱི་རེད། དེ་འདྲའི་བྱས་དེ་ན་མི་ལོ་5་དེ་རྩ་དོན་འཐབ་རྩོད་ཀྱི་འོག་ལ་ཡང་ང་ཚོ་ནང་ཁུལ་འཐབ་རྩོད་ཡོད་པ་ཆགས་ཡོད། ག་རེ་བྱས་ནས་ལབ་ལ། ང་ནི་བཅའ་ཁྲིམས་གཞི་ལ་བཞག་པའི་ཐོག་ནས། ཁྲིམས་སྒྲིག་གཞི་ལ་བཞག་པའི་ཐོག་ནས། བོད་མིའི་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཡ་དེ་ངའི་འགན་ཡིན་དྲན་དགོས། དེ་གའི་ཐོག་ནས་ང་མཐོ་དམན་སུ་འདྲ་ཅིག་ཡིན་ན། ཆོལ་ཁ་ཆོས་བརྒྱུད། སྤུན་ཉེ་འབྲེལ་གྲོགས་པོ་སུ་འདྲ་བྱས་ན་ཁ་གཏད་བཅག་ཡ་དེ་དཀོན་མཆོག་སྤོ་ལོ་ཟེར་ངས་དམ་བཅའ་ཡིན། དེ་བྱེད་དུས་གང་ལ་འདི་ངོ་ཚ་མེད་འཇོག་ཁྲེལ་མེད་འཇོག་ཅིག་གི་སྐད་ཆ་རེད་བ། སོ་སོ་གི་འཛིན་སྐྱོང་གི་དོན་ཚན་བརྒྱད་པ་ལ་ཕར་འགལ། ཡང་ད་རིང་འདི་ལ་ཡང་མང་ཚོགས་ལ་ཡང་མགོ་སྐོར་གཏོང་ས་ལྟ་བུ་ཅིག་བྱས་དེ་ཡ་དེ་སུ་གིས་ཁུར་ཐུབ་གི་རེད་ད་དེ། རྣམ་པ་ཚོ་གིས་ཚོར་གི་རེད། ཨོ་ད་དེ་ཚོ་ད་ལབ་གི་རེད། ཅི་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 ལབ་ཡ་དེ་གི་དང་ཆོལ་ཁ་ཆོས་བརྒྱུད་ལ་འབྲེལ་བ་མེད་འཇོག་ཅིག་རེད་ད། འཛིན་སྐྱོང་གི་སྒྲིག་གཞི་དེ་འཛིན་སྐྱོང་གི་མགོ་ལ་བསྡད་མཁན་གྱི་བདག་པོ་རྒྱག་དགོས་རྒྱག་དགོས་མ་རེད། ཡང་མི་དགོས་ན་བསྡད་གི་རེད། ཨ་ནི་ང་ཚོ་ག་འདྲ་བྱས་དཔུང་སྒྲིག་བྱས་ནས་ར་ལང་ཆ་ལང་བྱེད་ཡ་རེད་པས། ཚིག་དེ་ཚོ་ཕྱིར་འཐེན་མ་བྱས་པ་ཡིན་ན། མང་ཚོགས་གཞིས་ཆགས་ཁག་ལ་སྤོ་མོ་དང་སྒེར་སེམས་ཁང་ལ་བསྡད་མཁན་མགོ་སྐོར་གཏོང་ཐུབ་གི་རེད་དེ། དེང་རབས་ཀྱི་ཤེས་ཡོན་ཡོད་མཁན་གྱི་ཆོལ་གསུམ་ནང་ལོགས་གཞན་ཆོས་ཚོ་མགོ་སྐོར་གཏོང་ཐུབ་མ་རེད། རང་ཉིད་ཀྱི་བྱེད་ཡ་དེ་རང་ཉིད་ཀྱི་དེ་འདྲའི་མདུན་ལ་མི་གི་རྣམ་པ་བསྟན། རྒྱབ་ལ་འདྲེ་ཡི་རྣམ་པ་བསྟན་དེ་ན། དེ་ཕྱིར་འཐེན་མ་བྱས་བར་དུ་ལོ་5འི་རིང་ལ་ཡ་མཐའ་གཅིག་ཏུ་དགག་པ་ག་ལ་རྒྱག་དགོས་ན་རྒྱག་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་ད་མཐའ་མ་འདི་ལ་ངེད་ཀྱི་བི་ཌི་ཡོ་འདི་གཟིགས་པ་དེ་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ད་རིང་གི་གྲོས་ཚོགས་འཕར་མ་དེ་ཉི་མ་གཉིས་ཀྱི་རིང་ལ་ད་རྣམ་པ་ཚོ་རོབ་ཅིག་མཁྱེན་ཡོད་རེད། ས་འོག་དར་ཐག་གི་ཨ་ནི་དཔུང་སྒྲིག་གི་ཨ་ནི་ལས་ཀ་བྱ་སྤྱོད་ག་འདྲས་བྱས་ཡོད་མེད་ད་ག་ལ་ག་ཙམ་ཅིག་རྣམ་པ་ཚོ་མཁྱེན་ཡོད་རེད། ད་རིང་འདི་ལ་རོ་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་། ད་ད་ལྟ་ང་རང་ཚོ་མི་མང་ལ་འབོད་སྐུལ་ཞུ་ཡས་ཅིག་ལ་ཚང་མ་ཆོལ་ཁ་གསུམ་གཅིག་སྒྲིལ་དང་ཨ་ནི་ནུས་པ་མཉམ་སྤུངས་འདི་བྱེད་ཐུབ་པ་ཡིན་ན་ང་ཚོ་རྒྱལ་ཁབ་ལ་ཕན་ཐོགས་ཀྱི་རེད་ཞུ་ཡ་ཡིན་རོ། འདི་ང་ཚོ་མི་མང་དམངས་འདི་ཡོད་མ་རེད། འདི་དཔུང་སྒྲིག་འདི་ཡོད་མ་རེད། སྒང་གི་ཁ་ཤས་ཅིག་གིས་བཅུས་བསྡད་ཀྱི་ཡོད་རེད། འདི་ལ་ཟོན་ཟོན་བྱེད་རོགས་གནང་ཞུ་ཡ་ཡིན། ད་གཉིད་སད་རོགས་གནང་། འདི་གིས་ང་ཚོ་ཡག་ག་ཆགས་ཀྱི་མ་རེད། སྡུག་ག་མ་གཏོགས་ཆགས་ཀྱི་མ་རེད། ཁོ་རང་ཚོ་རྐུབ་བཀྱག་དོན་དག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གཞན་པ་གང་ཡང་མ་རེད། ད་རྒྱལ་བ་རིན་པོ་ཆེ་གི་མཚན་འདི་ཁྱེར་བྱས་ཅིག་མཛད་དཀའ་བཟོ་ཡ་དང་སྐད་ཆ་བཤད་ཡ་དེ་མ་རེད། དེ་འདྲ་རེད་བ། རྣམ་པ་ཚོ་འདི་ཐུགས་ལ་ཡིན་གཅིག་མིན་གཅིག་བཞག་རོགས་གནང་། བཞག་བྱས་ཨ་ནི་རྣམ་པ་ཚོ་སོ་སོ་ལས་འགུལ་སྒང་ལ་ཨ་ནི་འཐབ་རྩོད་གནང་རོགས་གནང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།